བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་5པའི་ཚེས་པ་25དང་། སྤྱི་ལོ་2014ཟླ་བ་7པའི་ཚེས་21གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ང་རྣམ་རྒྱལ་ཚེ་དབང་ཡིན། དེ་རིང་ང་ཚོའི་གསར་འགྱུར་ལེ་ཚན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། བོད་ཁམས་སོག་རྫོང་གི་བོད་མི་གསུམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ལྡེ་ར་ལྡུན་ཁུལ་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་རྒྱ་ཆེ་སྤེལ་གནང་བ། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་ནང་སློབ་སྦྱོང་སྤྲོད་སྟངས་སྐོར་སློབ་སྤྱི་བསྟན་པ་ཆོས་འཕེལ་ལགས་དང་བཀའ་མོལ་ཞུས་པའི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་འདས་པའི་ཟླ་བ་གཅིག་ལྷག་ཙམ་གྱི་ནང་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ཟངས་དཀར་དང་དཔའ་གདུང་ཀླུ་འཁྱིལ་དགོན་པ་བཅས་སུ་ཆོས་འབྲེལ་དང་། རྒྱལ་ས་གླེ་རུ་དད་ལྡན་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་བཀའ་དྲིན་སྩལ་ཏེ། ཁུལ་དེའི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ད་རིང་བཞུགས་སྒར་ཕོ་བྲང་དུ་མང་ཚོགས་ཀྱི་ཕེབས་བསུ་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་ཁམས་སོག་རྫོང་གི་བོད་མི་གསུམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་གནས་ཚུལ་མཁོ་སྤྲོད་པས་གསུངས་དོན་བྱས་ན། དགེ་ལྡན་འཕེལ་རྒྱས་ལགས་དང་བཙུན་མ་དགེ་སྡིག་ཨ་ཚོ་ཚང་ཆོས་གྲགས་བཅས་ཁོང་གསུམ་པོ་ཚེས་9འི་ཉིན་ཞོགས་པར་ནག་ཆུའི་ཉེན་རྟོག་པས་འཛིན་བཟུང་གིས་བཙན་ཁྲིད་བྱས་པའི་རྗེས་ནས་ད་ལྟ་གར་ཡོད་གནས་ཚུལ་ཤེས་རྟོགས་མེད་པ་ཆགས་འདུག་ཁོང་གསུམ་ཀ་སོག་རྫོང་རོང་པོ་ཡུལ་ཚོའི་གྲོང་ཚོ་13པ་ནས་ཡིན་པ་དང་། མགར་ས་ཚང་གི་དགེ་ལྡན་འཕེལ་རྒྱས་ལགས་ལོ་29དང་བཙུན་མ་དགེ་སྡིག་ལགས་ལོ་52། ཆོས་གྲགས་ལགས་ལོ་49རེད་འདུག་ཉེན་རྟོག་པས་འཛིན་བཟུང་བྱེད་དགོས་དོན་དང་ཉེས་པ་ག་རེ་ཡིན་མིན་གསལ་བཤད་གང་ཡང་བྱས་མེད་པ་རེད་འདུག་ད་ལྟའི་ཆར་ས་གནས་དེའི་ཁུལ་ལ་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ནས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཚེས་18ནས་ཉི་མ་གསུམ་གྱི་རིང་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ས་ཁུལ་ཁག་གི་ནང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་གསུང་བཤད་གནང་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་མཐོ་སློབ་འདི་ནི་1961ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། སློབ་གྲྭ་འདིས་རང་རེའི་ཕ་མེས་ནས་བརྒྱུད་པའི་སྨན་རྩིས་རིག་པའི་གཞུང་ལུགས་ཁྲིད་སྲོལ་དང་ཕྱག་རྒྱུན་བཟང་པོ་ཇི་བཞིན་མི་ཉམས་རྒྱུན་འཛིན་ཐུབ་པ་གནང་སྟེ། ད་ཆ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བདེ་ཐབས་ལ་ཞབས་འདེགས་ཞུ་བཞིན་པ་རེད། གཤམ་ལ་སྨན་རྩིས་མཐོ་སློབ་འདིའི་ནང་སློབ་གཉེར་གནང་ཕྱོགས་སྐོར་བཅར་འདྲི་བྱས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། བསྟན་པ་ཆོས་འཕེལ་ལགས། ད་རིང་ང་ཚོ་དེ་ལས་རིམ་ནང་ཕེབས་པ་ལ་ངས་ཐུགས་རྗེ་གནང་ཞུ་ཡས་དང་། ད་ངས་ད་རིང་འགོ་འཛུགས་ཀྱི་ཐོག་མ་དེ་ལ་ཡ་ད་ཅིག་སྨན་རྩིས་མཐོ་སློབ་འདི་ཅིག་བོད་ནང་ལོགས་ནས་བྱས་ཙང་ད་ཅིག་ལོ་རྒྱུས་ཡུན་རིང་ལྡན་པའི་གི་སློབ་གྲྭ་ཅིག་ཏུ་ཆགས་བསྡད་ཡོད་དུས། འདིའི་གི་ཅིག་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཅིག་ང་ཚོ་ངོ་སྤྲོད་གནང་རོགས་གནང་ཟེར་འདི་ཞུ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་རིང་འདིར་བཀའ་འདྲི་གནང་བ་འདི། རྩ་བའི་ལོ་རྒྱུས་ཅིག་གི་རྒྱབ་ལྗོངས་ཤེས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ཀྱི་གསོ་བ་རིག་པ་འདི་རིག་གནས་ཆེ་ལྔའི་ནང་གི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཀྱི་ཅིག་རྩ་བའི་གི་ལོ་རྒྱུས་ཀྱི་དུས་རིམ་དེ་དུས་འགོ་བཞག་སྟངས་འདི་མཁས་དབང་སོ་སོའི་བཞེད་སྟངས་མ་འདྲ་བ་ཁག་ཅིག་ཡོང་གི་འདུག་དེ་ལས་ཡིན་ནའི་སྤྱི་ཡོངས་ཐོག་ནས་ཞུས་ན་ལོ་4000ལྷག་ཙམ་ཅིག་གི་བརྒྱུད་རིམ་དེ་དང་འགྱོ་ཅིག་རྡོ་ཆས་དུས་རབས་ནས་བརྩི་གི་ཡིན་ན་འདི་གཅིག་ཆགས་བསྡད་ཡོད་རེད། དེ་བཞིན་གྱི་སྟོན་པའི་དང་ཞང་ཞུང་གི་ལུགས་ནས་ད་ནི་ལོ་2500ལྷག་ཙམ་ཅིག་གི་ལོ་རྒྱུས་དེ་བསྡད་ཡོད་རེད། ད་དེ་བཞིན་གྱི་ད་ཅིག་གི་སྨན་རྩིས་ཀྱི་སློབ་གྲྭ་འདི་དངོས་སུ་འགོ་བཙུགས་པའི་ཅིག་ཀོང་པོ་སྨན་ལུང་ལ་འགོ་བཙུགས་པའི་དུས་ཚོད་བརྩིས་པ་ཡིན་ན་1306ཅིག་ཆགས་བསྡད་ཡོད་རེད། དེ་བཞིན་གྱི་ད་ཅིག་ང་ཚོ་དེ་སྐྱབས་བཅོལ་འབྱོར་བྱས་དེ་ནི་སློབ་གྲྭ་བཙུགས་བྱས་འགྲོ་དུས་ལོ་53འཁོར་ཡ་དེ་རྒྱུ་མཚན་འདི་ཆགས་ཡོད། ལགས་སོ། ད་ལྟ་ལོ་རྒྱུས་ཐོག་ནས་ད་ཅིག་ད་ལྟ་འདི་གསུངས་པ་ནང་བཞིན་རེད། ད་ཅིག་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཅིག་སློབ་འཇུག་གནང་སྟངས་དང་དེ་ཚོའི་གི་ཅིག་བརྒྱུད་རིམ་འདྲ་ཅིག་ག་འདྲ་རེ་ཅིག་གནང་དགོས་ན་རྣམ་པ་ཚོས། རྩ་བའི་དེ་བརྒྱུད་རིམ་ནང་དུ་ཞུས་པ་ཡིན་ན་ད་ཅིག་གི་གསོ་བ་རིག་པ་འདི་རིག་གནས་ཆེ་ལྔའི་ནང་གི་སྡེ་ཚན་གཅིག་ཞུ་དུས་འདི་འཛིན་པར་བྱེད་མཁན་གྱི་སློབ་མ་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡིན་དུས་དེ་ང་ཚོ་ཅིག་སློབ་མ་བསྡུ་ཡག་གི་གསལ་བསྒྲགས་འདི་ཅིག་གི་ཨ་ནི་དྲ་རྒྱ་ཁག་གཞུང་གི་དྲ་རྒྱ་ཨ་ཡིན་དྲ་རྒྱ་ཁག་སོ་སོ་ལ་བཏང་དགོས་རེད། དུས་བབ་སོ་སོ་ལ་བཏང་དགོས་རེད། འདི་བྱས་རྗེས་ཨ་ནི་དམིགས་བསལ་གྱི་ད་སློབ་མ་བསྡུ་ཡག་གི་ཅིག་དེབ་ཅིག་བཟོས་ཚར་བ་རེད། འདི་ཅིག་བྱས་རྗེས་མར་བཏང་དགོས་རེད། ད་འདི་ནས་ཅིག་སློབ་མ་འདི་ཕར་ཡར་བསྡུ་ཡག་གི་ཚད་གཞི་ར་འདི་སྐབས་སོ་སོ་བྱས་བསྡུ་དགོས་རེད། ད་ད་ལྟ་བར་དུ་ཅིག་སྐབས་16བར་དུ་ཐོན་ཚར་བ་རེད། ད་འདི་སློབ་སྦྱོང་བྱེད་བཞིན་པ་འདི་སྐབས་17 18 19 རྩིས་ཀྱི་ཡིན་ན་དགུ་པ་དང་10པ་བྱས་བྱས་སློབ་སྦྱོང་བྱས་བྱས་བསྡད་པ་རེད། ཁྱོན་བསྡོམས་འདི་གའི་སློབ་སྦྱོང་110ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཀྱི་ད་ཅིག་སློབ་མ་དེ་བསྡུ་ཡས་དེ་གལ་ཆེན་པོ་ཆགས་དུས་ཀྱི་གསལ་བསྒྲགས་ཞུས་པ་གཞི་བཞག་གི་ཡང་སྙན་ཐོ་ཕུལ་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཅིག་ གོ་ཐོས་ཐོབ་པ་ཞུས་པ་ཡིན་ན་ཅིག་300ལྷག་ཙམ་ཞིག་ད་ཉེ་བའི་ཆར་ལ་200ལྷག་ཙམ་ཞིག་ད་དངོས་གནས་བྱས་ན་དེ་925ཙམ་ཞིག་མེད་ལོས་དེ་གས་བརྒྱ་ཆའི་ཐོག་ནས་རྩེ་ཏོག་རྒྱབ་བྱས་ཡར་བསྡུ་ཡ་ཅིག་ད་དེ་925དེ་ཅིག་གཏན་སློབ་རེད། ཅིག་གསར་འབྱོར་རེད། གྲྭ་བཙུན་རེད། ཧི་མ་ལ་ཡ་རེད། ཕྱི་རྒྱལ་གྱི་མི་རེད། སོ་སོ་ཆ་བགོས་གནང་བྱས་དེ་འདྲ་ཅིག་ཆགས་བསྡད་ཡོད། ད་ཅིག་སློབ་སྦྱོང་གནང་ཡས་ཀྱི་དུས་ཚོད་དེ་ཅིག་ལོ་ལྟར་རེ་ཞིག་གནང་བསྡད་ཀྱི་ན་ཡང་ག་འདྲ་རེ་ཅིག་གནང་བསྡད་ཡོད། སྤྱིར་བཏང་བྱས་པ་ཡིན་ན་སློབ་གྲྭ་བསྡུ་ཡས་དེ་ཅིག་གི་ཐོན་གྱི་ཐོན་གྱི་བསྡུ་ཡས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་བྱེད་དུས་སློབ་གྲྭ་འདི་གས་ཅིག་ཐོན་པའི་སློབ་གཞི་འདི་ལོ་6ཙམ་ཅིག་འགོར་བསྡད་ཡོད་རེད། དེའི་དུས་ཚོད་བྱེད་དུས་ཀྱི་ད་ལོ་ཚོད་སོ་སོ་རེ་རེ་རྫོགས་དུས་རེ་རེ་ཡར་བསྡུས་བྱས་གནད་འགག་འདི་ཆགས། ད་དེའི་ནང་ལོགས་ལ་ཡ་ཅིག་ཐོག་མ་ད་སློབ་འཇུག་ཚར་བའི་རྗེས་ལ་ཡ་ད་ཁོ་རང་ཚོས་ཀྱི་ཅིག་ལོ་ག་ཚོད་ཙམ་རིང་ལ་ཡ་ཅིག་སྨན་པ་ཚད་ལྡན་ཅིག་མ་ཐོན། སྨན་པ་ཡིན་ན་རྩིས་པ་ཡིན་ན་ཅིག་ཚད་ལྡན་མ་ཐོན་བར་དུ་ལ་ཡ་ལོ་ག་ཚོད་སློབ་སྦྱོང་གནང་དགོས་རེད། སྤྱིར་བཏང་བྱས་ན་ཅིག་གི་སློབ་སྦྱོང་རང་གི་དུས་རིམ་འདི་ལོ་5རེད། ལོ་5དེ་ག་འདྲས་རེད་ཟེར་དུས་དང་པོ་དེ་ཅིག་གི་དཔལ་ལྡན་རྒྱུད་བཞི་ཆ་ལག་ཆ་ཚང་བྱས་སྨན་དཔྱད་ཐོག་ནས་ཞུས་པ་ཡིན་ན་འདི་གའི་སློབ་སྦྱོང་བྱེད་དུས་རྩ་རྒྱུད་དང་བཤད་རྒྱུད་ལེའུ་11པོ་དུ་འགྲོ་གི་ཡོད་རེད། ད་འདི་ནང་དེ་རྩ་རྒྱུད་འདི་གཙོ་བོ་ཕུན་ཚོགས་ལྔ་ལྡན་གྱི་བསྟན་པ་དང་བཤད་རྒྱུད་ལུས་ཆགས་ཚུལ་གྱི་དང་མཚན་ཉིད་འདི་གའི་གནད་འགག་འདི་གའི་བསླབ་བྱ་འདི་རེད། ད་དེ་བཞིན་གྱི་ཅིག་གི་རྩ་རྒྱུད་ནང་ལ་ལེའུ་6བར་འདི་ནང་ནས་སྡེ་ཚན་སོ་སོ་བྱེད་དུས་ལེའུ་156གི་ནང་དོན་འདི་གའི་འགྲེལ་བཤད་བརྒྱབ། ལོ་དང་པོ་དེ་ལ་འདི་འདྲའི་ཅིག་ལ་འགྲོ་བསྡད་ཡོད་རེད། ད་དེ་ག་རེ་བ་སུ་ལོ་དང་པོ་དེ་ཅིག་སྡོམ་རྩིས་ར་ཞུས་པ་ཡིན་ན་ཅིག་ང་ཚོ་གཞུང་གི་དེ་རྩ་བ་ཐུག་གི་རྒྱུད་དེ་ས་བོན་འདྲ་ཟེར་བ་དེ་ལ་མ་སྐྱེས་བྱས་གསོ་དཔྱད་ཡོད་མ་ཡིན་ཟེར་དུས་ད་རྩ་བ་ས་བོན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཀྱི་རྩ་རྒྱུད་འདི་ལོ་དང་པོ་ནང་ལ་འགྲོ་ཡ་དེ་རེད། ད་ལོ་གཉིས་པ་དེ་བཤད་རྒྱུད་འདི་འགྲོ་བ་རེད། ད་རྩ་བའི་བཤད་རྒྱུད་ལེའུ་31རེད། དེ་ལས་31འདིའི་ནང་ལ་ད་ཅིག་གི་ཡ་མར་འགྲོ་སྟངས་བྱེད་དུས་ཀྱི་ལུས་ཆགས་པ་ཨ་ཡིན། ལུས་ཀྱི་མཚན་ཉིད་ཨ་ཡིན། ལུས་ཀྱི་གནས་ལུགས་ཨ་ཡིན། ལུས་ཀྱི་འདྲ་དཔེ་ཨ་ཡིན་འདི་རེད། ད་འདི་ནང་དེ་གཙོ་ཆེ་ཅིག་སྡོམ་ཞུས་པ་འདི་ནང་ལ་ག་རེ་ཆགས་འདུག་ལུས་པོ་འདི་ཕུང་པོ་འདི་ཡར་གྲུབ་པ་ནས་བྱས་ནད་འདི་སྐྱེས་ནས་ནད་འདི་ཅིག་གི་མཚན་ཉིད་འདི་འདྲ་ག་འདྲ་འདུག་དེའི་ཟས་སྤྱོད་ག་རེ་འདུག་སྤྱོད་ལམ་ག་རེ་ལབ་དགོས་འདུག་སྨན་སྦྱར་སྟངས་ག་འདྲ་བྱེད་དགོས་འདུག་འདི་སྨན་པའི་ཀུན་སློང་ད་ཅིག་ནད་དང་ནད་མེད་ཀྱི་ཡུན་རིང་བསྡད་ཡག་ཐབས་བྱས་བྱས་འདི་འདྲ་གི་ལེའུ་31ཅིག་དང་ལེའུ་31འདི་དམིགས་བསལ་གྱི་བཤད་པ་རྒྱས་པ་ཞུ་བ་རེད། ད་འདི་སྡོམ་རྩིས་ལ་དེ་འདི་བཤད་རེད། བཤད་པའི་སྐུ་འདི་བར་སྣང་གི་ཉི་ཟླ་འདྲ། ཅིག་གི་རྦད་དེ་ས་བཅད་ཡིན་ནའི་རེད། ཅིག་ཚིག་གི་གོ་རིམ་ཡིན་ནའི་རེད། དེ་མི་གསལ་བ་སྟོན་ཡ་ཅིག་གི་སྡོམ་རྩིས་ཅིག་བཞག་གནང་བ་རེད། ད་འདི་ལོ་གཉིས་པ་དེ་རེད། ད་ལོ་གསུམ་པ་དེ་ག་རེ་ཟེར་དུས་མན་ངག་རྒྱུད་ཟེར་དུས་ཧ་ཅང་གི་ཅིག་གི་ལེའུ་རིང་པོ་ཅིག་ཆགས་བསྡད་ཡོད་རེད། ལེའུ་92ཙམ་ཅིག་གི་བདག་ཉིད་ཅན་རེད། ད་དེའི་ནང་ནད་སོ་སོ་རེད། རྐྱེན་སོ་སོ་རེད། ཅིག་རྟགས་སོ་སོ་རེད། དེའི་བཅོས་ཐབས་རེད་ཟེར་དུས་དེ་གས་ཀྱི་གནད་འགག་འདུག་ད་དེ་ནང་གཙོ་བོ་གི་ནད་དེའི་སྒང་ལས་སྐྱེས་པ་ཁོ་ནར་བྱུང་བའི་ནད། བུད་མེད་ཁོ་ནར་བྱུང་བ། བྱིས་པ་བྱུང་བའི་ལས། བུ་མོའི་ནང་ལ་ཅིག་ཆ་བཞག་ན་ཅིག་བུད་མེད་ཀྱི་ནད་ལ་མོ་ནད་སྤྱིའི་བྱེ་བྲག་ཕལ་པ་གསུམ། བྱིས་པའི་ནད་ལ་ཅིག་ཕྲ་རགས་བཞི་ཚོགས། ད་དེ་བཞིན་གྱི་དོན་ལྔ་སྣོད་དྲུག་ལ་སོགས་པ་བྱས་བྱས་ལེའུ་རྦད་དེ། ད་ལྷག་པར་དུ་དམིགས་བསལ་འདིའི་ནང་ལ་ག་རེ་གསུངས་པ་རེད་ཟེར་དུས་ཅིག་གི་དུག་གི་རིགས་མང་པོ་ཅིག་གསུངས་པ། སྦྱར་དུག་གྱུར་དུག་དངོས་དུག་ད་དེ་རིང་ཁ་སང་ཅིག་དེའི་ཁྱད་ཆོས་དེ་བོད་པའི་གི་སྨན་ནང་ནས་བླུགས་ཐུབ། ད་དེ་བཞིན་གྱི་ཅིག་ཉམས་མྱོང་དངོས་ནས་བཞག་པའི་ཅིག་སྨན་སྡེ་ཚན་ཆེ་བ་རུ་མགོའི་སྨན་ཨ་ཡིན། སྐེའི་སྨན་ཨ་ཡིན། ཅིག་ཡན་ལག་ཨ་ཡིན། བྱང་ཁོག་སྟོད་སྨད་ཀྱི་རྨ་ཨ་ཡིན། ད་དེའི་ནང་ལ་ཅིག་དེང་སང་གི་ལུས་པོ་དེའི་ནང་གི་དེ་གས་གང་ག་ལོ་ཅིག་སྔོན་མ་བོད་ནང་ལ་ཅིག་བཅོས་ཀྱི་བཅོས་ཀྱི་ལ་ཉམས་མྱོང་བསགས། འདི་ཁ་སྐོང་བྱས་བྱས་འདི་བྱས་བྱས་སྨན་ལེའུ་འདི་ཞེ་པོ་ཅིག་གཏིང་ཟབ་ཅིག་ཆགས་བསྡད་པ་འདི་བྱས་བྱས་ཡིན་དུས་ད་འདི་སྡོམ་རྩིས་ར་དེ་ཅིག་མན་ངག་ཡོན་ཏན་རྒྱུད་འདི་ནོར་བུ་འདྲ་སོགས་རེད། འདི་ནོར་བུ་ལ་སོགས་ལྟ་བུ་འདི་ཅིག་མ་ཚང་མེད་པ་འདི་འདྲས་ཅིག་ནད་རིགས་རེད། ད་ནད་རིགས་འདིའི་སྒང་ལ་ཕར་རྒྱས་པ་བྱས་ན་ཡིན་ན་1002ཨ་ཡིན། ད་དེའི་འབྲིང་རྩིས་ཡིན་ན་404ཨ་ཡིན། དེའི་ཚུར་མདོར་བསྡུས་ན་ཆོས་གོས་བརྒྱ་རྩ་གཅིག་བྱས་བྱས་འདི་འདྲས་ཅིག་སྟོན་བཞག་པ་རེད། ད་འདི་ལོ་གསུམ་པའི་དེ་རེད། ད་ལོ་བཞི་པ་འདི་ཕྱི་མ་རྒྱུད་ཀྱི་སློབ་སྦྱོང་དེ་བྱས་པ་རེད། ལེའུ་བདག་ཉིད་ལེའུ་25འི་བདག་ཉིད་ཅན་ཅིག་བྱས་པ་རེད། དེའི་ནང་ལ་ཅིག་བརྟག་ཐབས་དང་ཅིག་མདོར་བསྡུས་པ་ན་ཅིག་རྩ་ཆུ་ཕོ་བའི་ནད་བརྟག་ཡ་ཁྱད་ཆོས་ཅན་གྱི་རྩ་ཆུ་གཉིས་ཀྱི་བརྟག་ཐབས་རེད། ད་དེ་བཞིན་གྱི་ཅིག་གི་སྨན་ལ་ནད་པ་མཁོ་ཡག་གི་སྨན་ཞི་བྱེད་ཀྱི་སྡེ་ཚན་10རེད། སྦྱོང་བྱེད་རེད། གཏར་སྲེག་རེད། དེ་གས་ཀྱི་གནད་འགག་དེ་གས་བྱས་པ་རེད། ད་ཅིག་གི་ཞི་བྱེད་ཀྱི་སྨན་ནང་སེང་ཐང་ཕྱེ་མ་རིལ་བུ་ལྡེ་གུ་སྨན་མར་ཁཎྜ་ག་རེ་སོགས་ཡོད་ནས་སྡེ་ཚན་10པོ་དེའི་བཟོ་སྟངས་དེ་གས་གསལ་དྲག་པོ་བྱས་པ་རེད། ད་དེ་བཞིན་གྱི་སྦྱོང་ནང་ནས་བཤད་ན་བཤད་རྒྱུད་སྣ་སྨན་འཇམ་རྩི་དེ་གས་བཏང་ཡ་དེ་གས་དེ་རེད། གཏར་ནས་བཤད་ན་གཏར་སྲེག་དབུགས་དེ་གས་ཀྱི་རིགས། འཇམ་དཔྱད་དེ་གས་ཀྱི་རིགས་མཐའ་དག་ཆ་ཚང་ཅིག་ཐོན་ཡོང་གི་རེད། ད་ ད་འདི་དང་ཕྱོགས་མཚུངས་ཀྱི་ག་རེ་ཡོང་གི་རེད་ཟེར་དུས་ཀྱི་ད་འདི་ན་འདི་མདོར་བསྡུས་བྱས་འདི་ག་ཡར་སྡོམ་བརྒྱབ་ཡིན་ན་ད་ཅིག་ཨ་ནི་ཕྱི་མ་འཕྲིན་ལས་རྒྱུ་འདི་ཕ་ལམ་འདྲ། ནད་ཀྱི་ཐོག་ཏུ་ཐོགས་པ་ཡོད་མ་ཡིན་ཟེར་དུས་ནད་སོ་སོ་ལ་རྟགས་སྟོན་པ་ནང་བཞིན་གྱི་སྨན་གང་དཔྱད་ག་གར་སྒུག་ནས་འདི་ནས་བཟོ་ཐུབ་ཡོད། འདི་སྡོམ་རྩིས་ཅིག་བྱས་ལོ་བཞི་པོ་འདུག་འདི་འགྲུབ་པ་རེད། ད་ལོ་ལྔ་པའི་རིང་ག་དེ་གར་ཆགས་བསྡད་ཡོད་རེད་ཟེར་དུས། སྤྱིར་བཏང་གི་སློབ་གྲྭ་ཚོ་ཁྲིད་ཡས་འདི་ལོ་ལྔ་པའི་རིང་ག་དེ་ཏོག་ཙམ་དུས་ཚོད་ཐུང་ཐུང་རེད། རྒྱུ་མཚན་ག་རེ་ཟེར་དུས་ལོ་དེ་སྔོན་ལོ་བཞི་སློབ་སྦྱོང་བྱས་པ་དེ་མུ་མཐུད་ནས་ཟབ་སྦྱོང་ཅིག་འགྲོ་དགོས་པ་རེད། འདིའི་སྒང་ལ་ཨ་ནི་ཅིག་དམིགས་བསལ་གྱི་ཅིག་དགེ་རྒན་སོ་སོ་ལ་ཅིག་དོགས་འདྲི་ཞུ་ཡ་ཨ་ཡིན། གནད་འགག་འདི་ཆེ་བ་རེད། འདི་རེད། འདི་ཁྲིད་ཡས་ད་དེ་བཞིན་གྱི་ཡང་ང་ཚོ་གི་དམིགས་བསལ་གྱི་ཅིག་བོད་པའི་གི་སྨན་ནང་ལ་ཁྱད་ཆོས་ཡིན་པའི་སྡོང་འགྲེམས་ཁག་ལྔ་ཅིག་འགྲོ་གི་ཡོད་རེད། ད་ཅིག་རྩ་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། བཤད་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། ཅིག་གི་ཨ་ནི་ཕྱི་མ་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། མན་ངག་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། རྒྱུད་བཞིའི་སྡོང་འགྲེམས་ཨ་ཡིན། འདི་ག་བཅས་སྡོང་འགྲེམས་རྣམ་པ་ལྔ། ད་སྡོང་འགྲེམས་ས་དེ་ག་ཤོག་དེ་སྡེ་འགྲེམས་བརྒྱབ་བྱས་རྡེའུ་རེ་རེ་བྱས་བྱས་ད་ས་བཅད་དེ་བྱེད་དགོས་རེད། གཙོ་བོ་ད་ཅིག་ནང་དུ་མ་སོང་ཅ་ལག་བཞག་ས་དེ་འདི་ཡོད་ད་འདི་ཡོད་ད་ས་ཅིག་ངོ་སྤྲོད་གནང་ནང་བཞིན་གྱི་འདི་འདྲས་ཅིག་གི་སྤུས་དག་པོ་ཅིག་ཆགས་བསྡད་ཡོད་རེད་ལ། ད་དེ་ཅིག་སློབ་གྲྭ་འདི་སློབ་སྦྱོང་བྱས་པའི་རིང་ལ་དེ་སློབ་ཁྲིད་གནང་མཁན་དེ་གའི་ཨ་ནི་དགེ་རྒན་ཅིག་གི་ཨ་ནི་ཕུན་སུམ་ཚོགས་པོ་བྱས་རབ་ནང་རྐྱང་ཅིག་གི་ཨ་ནི་ཕེབས་བསྡད་མཁན་ཅིག་ཡོད་རེད། ད་དེ་དགེ་རྒན་ཚོ་ཡ་ཅིག་གདམ་ཡ་དགེ་རྒན་ཚོ་སོ་སོ་ལས་ཁྱད་ཆོས་མ་འདྲ་རེ་རེ་ཐོན་གྱི་ཡོད་རེད། ཁ་ཤས་སྨན་བཟོ་སྟངས་མཁས་པ། ཁ་ཤས་གཞུང་བཤད་མཁས་པ། ཁ་ཤས་ཅིག་བརྟག་ཐབས་རིག་པ་ལ་མཁས་པ། ཁ་ཤས་ཅིག་ཡང་ཕྱི་ལོགས་ཀྱི་འགྲོ་ལུགས་ཀྱི་འདི་བྱས་བྱས་མདོར་བསྡུས་པ་ཡིན་ན་ད་རྩ་བའི་ང་ཚོའི་གི་གཞུང་ཆེན་འདི་ཅིག་ལེའུ་156་འདིའི་སྒང་ལ་ཕྱི་ལོགས་ཀྱི་ད་ཅིག་གི་ཨ་ནི་ཚན་རིག་འགྲོ་སྟངས་རེད། ད་རྩ་བའི་ཅིག་གི་སྲོལ་རྒྱུན་གྱི་ཅིག་སྨན་གྱི་སློབ་སྦྱོང་བྱེད་སྟངས་འདི་ཅིག་བཤད་ཡ་དེ་མང་པོ་ཞིག་འདུག་དེ་ལ་200་དང་190་བཤད་ཀྱི་འདུག་དེ་ནས་གཞུང་སྤུས་དག་པོ་སྲོལ་རྒྱུན་བཤད་ཡ་དེ་ད་རིན་པོ་ཏོ་བོད་པའི་དེ་ཆགས་བསྡད་ཤག་དེ་ན་དེ་ག་རེ་བ་སོ་དེ་དེའི་ནང་ལ་ཅིག་གི་ད་ཅིག་གི་སློབ་སྦྱོང་བྱེད་མཁན་ཅིག་ནང་ནས་བྱས་པ་ཡིན་ན་དེའི་ནང་ལ་ཞིབ་འཇུག་བྱེད་ཀྱི་ཡིན་ནའི་དེའི་ནང་ལ་ཡོད་རེད། ད་དེའི་ནང་ལ་ཅིག་ཚོང་གི་ངོ་བོ་ཅིག་ཐོག་ནས་དེ་བྱེད་ཀྱི་ནས་དེའི་ནང་ནས་ཅིག་ཀམ་པ་ནི་སོ་ལ་བཙུགས་བྱས་སྦྱིན་བདག་ཐོན་རྗེས་ཅིག་འདི་བཟོ་གི་ཡོད་ནའི་འདི་རེད། ད་ཅིག་སྨན་འདི་བོ་ཤ་2000་དགོས་པ་དེ་ཨ་ནི་ཅིག་སྤྱི་བཏང་རྐྱང་པའི་སྨན་ཅིག་དགོས་གསུངས་ནས་ཨ་ནི་911་ཙམ་ཡོད་དེ། ད་སྡེ་ཚན་སོ་སོའི་2000་ལྷག་ད་ཁྱོན་བསྡོམས་4367་ཙམ་འདི་གའི་སྨན་ཁོ་རང་དམིགས་བསལ་ད་ལྟར་གྱི་སྨན་གཅིག་བཟོ་ཐུབ་ནས་ཁྱད་ཆོས་ཅན་གྱི་སྨན་ནུས་པ་ལྡན་པ་གཅིག་བཟོ་ཐུབ་ན་ཨ་ནི། ཚེ་གང་ཚེ་བྱེད་པའི་མཁྱེན་གསལ་རེད་བ། ད་འདི་ད་རྩ་བའི་གི་སློབ་སྦྱོང་བྱེད་སྟངས་དེ་རེད། ད་དགེ་རྒན་སོ་སོས་དེ་དང་དེ་བཞིན་གྱི་སོ་སོ་གི་ཁྱད་ཆོས་དེ་གའི་བསྟན་བྱས་ཨ་ནི་མར་སྤྲད་བྱས་སོ་ལོ་ལྔའི་རིང་ག་ཅིག་རགས་བསྡུས་རགས་བསྡུས་ཞུས་པ་ཡིན། འདི་འདྲས་ཆོད། འདི་དང་མཉམ་དུ་ལ་ཡ་ཅིག་ཡང་ད་ང་ཚོ་ཨིན་ཇི་སྐད་དུ་པེ་རེག་ཊི་ཀལ་ལ་སྦྱོར་བ་ད་ཅིག་དངོས་སྦྱོང་དེ་འདྲས་ཀྱི་ནང་གི་ག་རེ་སློབ་ཁྲིད་རེད་བ་ག་རེ་གནང་གི་ཡོད་ན། ད་འདི་རེད། ང་ཚོ་ཅིག་གི་བདུན་གཅིག་གི་ཞུས་ནའི་འདྲ་འདུག་ལོའི་ནང་ཞུས་ནའི་འདྲ་འདུག་དེ་ཡང་ཁག་མ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་ཉི་མ་གཅིག་ལ་ཞུས་བཞག་པ་ཡིན་ན་ཁོ་རང་ཚོ་ཞོགས་ཀས་ཀྱི་སློབ་གྲྭ་ད་ཅིག་རྩ་བའི་སློབ་གྲྭ་གང་ག་ལོག་གི་ཡ་ཅིག་གི་ལངས་ཡོང་ཡག་གི་དུས་ཚོད་དེ་གཅིག་པུ་མ་རེད། དེ་ལ་རིག་པ་སོ་སོ་མང་ཆེ་ར་བརྩིས་པ་ཡིན་ན་བཞི་པ་ནས་བཞི་ཕྱེད་ཀ་བར་ལ་བློ་འཛིན་ངང་སྦྱོང་ཅིག་རེད། དེ་ཁོ་རང་ཚོ་རང་གི་ཅིག་དངོས་ཀྱི་ཅིག་སྦྱངས་ཏེ། ད་དེ་བཞིན་གྱི་བདུན་རེའི་ནང་ཆ་བཞག་པ་ཡིན་ན་ད་ཅིག་གི་གཟའ་ཟླ་བ་ལ་སློབ་གྲྭ་སོ་སོ་གི་ཨ་ནི་དཔྱད་གཞི་བཟོས་བྱས་དེའི་སྒང་ལ་སྦྱང་བཤད་རྒྱག་དགོས། དེ་སྦྱང་བཤད་ཀྱི་ཡན་དང་སློབ་གྲྭ་མདུན་ལ་གཟའ་ཟླ་བ་རྟག་པར་ལ་དེ་གཅིག་སྦྱོང་བརྡར་བྱེད་ཀྱི་རེད། ད་དེ་ནས་གཟའ་པ་སངས་ལ་ཅིག་གི་ཕྱི་ལོགས་ཀྱི་ཅིག་མཁས་པ་ཁག་མ་འདྲ་ཚོ་གདན་ཞུ་ཞུས་བྱས་དེའི་གི་མ་ཅིག་ནང་དུ་དེ་གཅིག་བྱས། ད་དེ་ནས་གཟའ་སྤེན་པ་ལ་ཆ་བཞག་པ་ཡིན་ན་ཅིག་སྨན་སྦྱོར་ཁང་གི་མི་སྒེར་ཕྱག་ལས་སྨན་དང་འབྲེལ་བའི་དེ་གའི་གི་ཡང་སྦྱོང་བརྡར་ཅིག་ཆགས་ཡོང་གི་རེད། ད་དེ་བཞིན་གྱི་ཡང་སྨན་རྫས་ཉམས་ཞིབ་ཟེར་བ་དེ་འདྲ་སྔོ་སྦྱོར་ཉམས་ཞིབ་ཟེར་བ་དེ་འདྲ་ལ་ཡང་སོ་སོ་གི་ཅིག་དོགས་འདྲི་ཕུལ་བ་ཡིན་ན་ཕུལ་ས་ཡོད་ལ། ཡང་མི་སྒེར་ཅིག་ཐ་ན་ཇ་ཅིག་འཐུང་བྱས་རླུང་མཁྲིས་བད་ཀན་སོ་སོ་དེ་འདྲས་བཟོ་སྟངས་ཡང་ཅིག་ནས་སྡེ་ཚན་སོ་སོ་སྐྱེལ་གནང་བྱས་དེ་ཅིག་བདུན་ཐོག་ནས་བྱས་པ་ཡིན་ན་བདུན་རེའི་ཐོག་ནས་བྱས་པ་ཡིན་ན་དངོས་སྦྱོང་དེ་འདྲས་བྱས་རེད། ད་ཅིག་ལོའི་ཐོག་ནས་ཅིག་ཆ་བཞག་པ་ཡིན་ན་ང་ཚོ་དེ་སྤྱི་བཏང་གི་ཟླ་བ་བཞི་པའི་ས་ག་ཟླ་དེའི་ནང་ལ་རྟག་པར་རེ་བྱེད་དང་ཉེ་ཅི་ཤོག་རེ་དགེ་སློང་གང་ག་ཅིག་ལྷན་འཛོམས་ཐོག་ལ་རྒྱུད་བཞི་དག་འདོན་ཅིག་དང་ཨ་ནི་ཅིག་སྟོང་མཆོད་ཕུལ་ཡ་ཅིག་དེ་ཡང་སྦྱོང་བརྡར་དམིགས་བསལ་ཅིག་རེད། ག་རེ་ཟེར་དུས་ཀྱི་ཅིག་ནད་ཀྱི་རིགས་འདྲ་མ་འདྲ་ཟེར་དུས་སོ་སོ་གི་ཡང་དེའི་སྒང་ནས་བསམ་པའི་བཞག་ཕྱོགས་རེད། སྨོན་ལམ་རྒྱག་སའི་གི་ཡུལ་རེད། དེ་གས་བྱས་བྱས་རེད། ཨ་ནི་ལྷག་པར་དུ་དཔལ་ལྡན་རྒྱུད་བཞི་དེ་ཆ་ཚང་ཅིག་དག་གྲོགས་ཅིག་ལ་འགྲོ་དགོས་རེད། ད་ཅིག་དག་གྲོགས་འགྲོ་དུས་ནམ་རྒྱུན་སོ་སོའི་ཀློག་ད་དེ་ཉི་མ་གསུམ་ཙམ་ཅིག་འགོར་དགོས་རེད། ཆ་ཚང་ཅིག་ཀློག་ཡོད་དུས་ ད་གང་ག་མཉམ་པོ་ཀློག་དུས་ད་ཅིག་སོ་སོ་ཐང་ཆད་པའི་དུས་གཞན་གྱི་སྒྲ་བཅས་གོ་འགྲོ་དུས་ཅིག་གི་ཨ་ནི་མི་གི་དོན་བཟང་པོ་ཡིད་ལ་གོ་ཡ་ད་ཅིག་ཚིག་བཟང་པོ་དེ་མ་ཁ་ནས་དོན་བཟང་པོ་ཡིད་ལ་གོ་ཡ་གི་ཁྱད་པར་ཅིག་འགྲོ་བ་དེ་ཅིག་མངོན་བྱུང་རེད། ད་དེ་ནས་ཅིག་གི་ཟླ་བ་8པའི་ནང་ལ་ཆ་བཞག་ན་ལོ་རེ་སྨན་ཐོ་ལ་འགྲོ་བ་རེད། ད་དེ་ཅིག་གཞུང་ཅིག་སྨན་རྩིས་འགན་འཛིན་གྱིས་སྨན་རྩིས་ཁང་གི་ད་ཅིག་མཛད་གཙོ་རྣམ་པར་འགན་འཛིན་གཙོས་པའི་མཛད་གཙོ་རྣམ་པ་གིས་ཅིག་ཐུགས་ཁུར་མང་པོ་བཞེས་རྗེས་ད་ཅིག་རི་ལ་འགྲོ་རེད། ད་དེ་ཟླ་བ་གཅིག་མན་ཙམ་ཅིག་རྟག་པར་རེ་ཞིག་འགྲོ་རེད། དེའི་ནང་དེ་འགྲོ་དུས་ཀྱི་ད་རི་ལ་འགྲོ་ཡ་དེ་གའི་གང་ག་ཐ་ན་རྦད་དེ་སྦྱོང་བརྡར་རྐྱང་རེད། ཅིག་སྨན་གྱི་ཅིག་བཀོག་སྟངས་ག་འདྲས་བཀོག་གི་འདུག་ལོ་མ་ག་འདྲས་འདུག་མེ་ཏོག་བེད་སྤྱོད་བཏང་འདུག་འདི་སྐྱེ་ས་ད་ལོ་སྐྱེ་གི་འདུག་དུས་སང་ཡང་ཁ་ཤས་སྨན་ཁ་ཤས་ངལ་གསོ་རྒྱག་མཁན་དེ་འདྲས་ཡོད་རེད། དེ་གས་རེད། ད་དེ་གས་ཕྱིན་ནས་དམིགས་བསལ་དགེ་རྒན་ཕེབས་ཀྱི་རེད། དགེ་རྒན་གཉིས་དེ་གས་སྨན་ངོ་སྤྲོད་བྱེད་དུས་སྨན་200ལྷག་ཙམ་ཅིག་ལོ་ལྟར་རེ་བཞིན་དེ་སོ་སོས་མཐོང་ཤེས་དེ་གས་རྒྱུགས་ཕུལ་ཆོག་རེད། རྒྱུགས་ཕུལ་དུས་ཅིག་སྨན་ངོ་འདུག་སེ་སྒྲིག་བཞག་དུས་ཡ་རྦད་དེ་ཞེ་པོ་ཅིག་སློབ་སྦྱོང་བྱས་ཀྱི་ཡོད་རེད། ག་རེ་ཟེར་དུས་སྨན་སྒྲིག་སྟངས་ཡིན་ནའི་དང་པོ་ཅིག་སྒྲིག་བཞག་དུས་ཀྱི་མི་གས་ཨ་ནི་སྨན་ངོའི་སྒང་དེ་ཅིག་མ་རྨོས་ལོ་ཏོག་ཅིག་བཞག་ཡོང་གི་རེད། དེ་ཅིག་མ་རྨོས་ལོ་ཏོག་དེ་སྤྱི་མཐུན་སོ་ནམ་གྱི་ལས་ཀས་གྲུབ་པ་ཡིན་ས་རྟེན་འབྲེལ་མཚོན་ཡོད། ད་དེ་ནས་ཅིག་གི་ཨ་ནི་གྲོ་མ་བྱས་པ་རེད། ད་དེ་ནད་པ་ཡིན་ནའི་སྨན་པ་ག་འཕྲོད་ཡ། ད་དེ་ནས་སྨན་གྱི་ངོ་བོ་དང་པོ་དེ་ཅིག་ཕར་ངོ་སྤྲོད་ཆོག་ནས་ཞིམ་ཏིག་ཅིག་རེད། ཞིམ་ཏིག་ཁོ་རའི་ཕན་ཡོན་དེ་ཞིམ་ཏིག་ལིག་གི་མིག་གི་ལིང་ཏོག་ལིང་སུ་དེ་རྦད་དེ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡ་གི་དགེ་མཚན་ཅིག་ཡོད་རེད། ད་ནི་མར་སྒྲིག་སྟངས་ཐོག་ནས་ཅིག་ལྟ་དུས་ད་གོ་རིམ་སྒྲིག་ཟེར་དུས་ཨ་ནི་དེ་ནས་གསུམ་པ་དཔའ་བོ་སྒྲིག་གི་རེད། ད་ནད་སྟེང་ལ་དཔའ་ནང་བཞིན་ཡོང་ཡ་དེ་འདྲའི་ཅིག་ཁྱད་ཆོས། ད་གཞུག་གཞུག་དེ་མཇུག་བསྡུ་ཡ་དེ་ཆ་བཞག་པ་ཡིན་ན་ད་དཔེར་ན་རི་ཆུ་ཅིག་བཤད་གི་རེད། ད་རི་ཆུ་དེ་ལས་ཡ་མེ་ཏོག་སེར་པོ་བྱས་ལོ་མའི་ལས་ལ་ཡ་བྱས་ཡང་ཁོ་རང་འགྲེལ་བཤད་ཞེ་དྲག་ཡོད་རེད། ཅིག་སྨོན་ཚིག་ར་དེ་རི་ཆུ་སྤྲོ་ད་དགེ་འདུན་གྱི་དཀར་པོ་ཡང་འདྲེ་ཡིན་པའི་ལྷ་རྒྱལ་ལོ་ཟེར་དུས་ད་དེའི་སྒང་དེ་རྦད་ཉམས་མྱོང་ཞེ་པོ་ཅིག་བསགས་ན་ཡང་ཅིག་ཡོད་རེད་ལ། ཡང་ཡི་གེ་སྨན་ཐོག་ལ་ཕེབས་དུས་དཀའ་ལས་ཞེ་པོ་ཅིག་ཡོད་རེད། ཡང་ད་སྤྱིར་བཏང་གི་རིགས་རིགས་འདྲ་མ་འདྲ་གང་ཐད་དགོས་རེད། ཅིག་ད་གནམ་གཤིས་ད་ལྟར་ཅིག་ཆར་པ་ལྡང་གི་འདུག་མ་མི་འདུག་ཟེར་ཡོད་མ་རེད། ཆར་པ་ལྡང་ནས་འགྲོ་དགོས་རེད། དེ་རྒྱུ་མཚན་འདི་ང་ཚོ་སྔོན་མ་ནས་ཅིག་ཆགས་བསྡད་པ་ད་ཅིག་དབྱར་དུས་སྨན་པའི་ཅིག་ད་ཚོ་ཅིག་མེ་ཏོག་དང་ད་ཅིག་འཐུ་ཡག་གི་དུས་ཚོད་ཚོང་དུ་མ་སོང་ཅིག་ཡིན། ད་སད་སེར་རླུང་གི་འདི་གའི་ཇག་པ་ཡིན་ཟེར་ད་འོ་ནས་གསུངས་བཞག་པ་རེད། དེ་འདྲའི་བཟོ་རོགས་བྱས་འདི་ད་ལོ་རེའི་ནང་གི་ཅིག་ཚེ་ད་དེ་བཞིན་གྱི་ཅིག་གི་ཨ་ནི་ཡང་ཉེ་འཁོར་སོ་སོ་ལ་ཅིག་སྨན་གང་དང་གང་ཡོད་དེ་གའི་བཀོལ་ཡག་གང་གི་དངོས་སྦྱོང་བྱས་ཅིག་སློབ་གྲྭ་འདི་ག་ཤེས་དགོས་ཡ། ད་ཐ་ན་ཅིག་སྨན་ཅིག་པགས་པ་བཤུ་ཡ་ཡིན་ཡ་ནས་རེད། ཅིག་སོ་སོ་ཁྱད་ཆོས་ཤོད་མེ་ཏོག་ཅིག་བཀོག་ཡོད་ནས་མེ་ཏོག་འདི། སྨན་འདི་མེ་ཏོག་འདི་བཏང་དགོས་ཡོད་ན་འདིའི་འདབ་ལོ་འདི་གའི་ཡང་ནུས་པ་རྩུབ་འབྲས་ཆེད་དུ་ཚུར་ཐོན་དགོས་ཡ། ད་ཤིང་ཅིག་གི་དེ་བཞིན་གྱི་ཅིག་འབྲས་བུ་བཏང་དགོས་ཡོད་ན་འདིའི་ནང་ལོགས་ཀྱི་ཨ་ནི་འབྲུ་གུ་འདི་ཡང་རྩུབ་ཡ་བྱས་སྟོན་ཡ་བྱས་དེ་འདྲ་ཡང་བྱས་ན་སློབ་སྦྱོང་ད་འདི་དངོས་སྦྱོང་རགས་བསྡུས་ར་ཅིག་ཞུས་ཡིན་དེ་འདྲ་བྱས་པ་རེད། འདི་ནང་ལོགས་ལ་ཡང་ཅིག་ནད་པ་རང་མཉམ་དུ་བསྡད་བྱས་ནས་ད་ཅིག་ཨེམ་ཆི་རྒན་པ་མཉམ་བསྡད་བྱས་ནས་ཡང་ཅིག་བརྟག་དཔྱད་དང་དེ་འདྲས་ཀྱི་ངོ་སྤྲོད་གནང་ཡ་དེ་འདྲས་ཡོད་ཡིན་ན། དེ་ཡོད་རེད། ལོ་གསུམ་པའི་སྒང་དེ་ནས་འགྲོ་གི་རེད། ལོ་གསུམ་པའི་སྒང་དེ་ནས་སྤྱིར་བཏང་གི་ཅིག་གི་ཨ་ནི་རྩ་ཆུ་ཁྲིད་ཚར་སོང་ན་ཨ་ནི་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད། ད་དེ་ཅིག་གི་ད་ལྟ་དེ་ཆ་བཞག་པ་ཡིན་ན་ད་ཅིག་སློབ་གྲྭའི་དུས་ཚོད་ལ་ཅིག་གི་ད་སྟེང་ཤོད་ཀྱི་ཨ་ནི་སྨན་པ་བགྲེས་པ་ཚོ་རེད། ཨ་ནི་དེ་གའི་སྐུ་མདུན་བཅར་བྱས་ནད་པ་ད་ཅིག་འདི་བྱས་བྱས་འགྲོ་ཡ་དེ་ད་ཅིག་ལོ་གསུམ་པ་ནས་འགོ་ཚུགས་རེད། ད་དེ་བཞིན་གྱི་ཕྱི་ལུགས་ལ་ཆ་བཞག་པ་ཡིན་ན་བདེ་ལེགས་སྨན་ཁང་གི་ཅིག་རབ་ཐོའི་འོག་ལ་ཡང་ཅིག་ཕྱི་ལུགས་འགྲོ་སྟངས་འདི་བྱས་བྱས་དེ་གས་ཡང་ཅིག་ཡོང་བསྡད་ཡོད། སྤྱིར་བཏང་ད་སློབ་སྦྱོང་གནང་ཚར་མ་ཚར་བའི་རྗེས་ལ་ཡང་ཅིག་ལོ་ལྔ་གི་སློབ་སྦྱོང་ཐོན་ད་མཐའ་མའི་གི་ཅིག་ཡིག་རྒྱུགས་བཏང་སྟངས་འགྲོ་ཆོག་རེད་བ། ལགས་རེད་ལགས་རེད། ད་དེ་འདི་རེད། ད་ཅིག་ལོ་ལྔ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་ཅིག་དངོས་གནས་སོང་ལོ་འདི་ལྔ་པ་འདི་ཤར་ཡོང་དུས་ཀྱི་ཅིག་དགེ་རྒན་དང་སློབ་གྲྭ་གང་ག་ལོག་ལ་སེམས་ཁྲལ་སྣོན་མ་ཞིག་ཡོད་རེད། རྒྱུ་མཚན་ག་རེ་ཟེར་དུས་ད་ཅིག་གི་འགྲོ་སའི་ལམ་ཁ་དུ་མ་སོང་ཅིག་གཟིམ་ས་དེ་གི་སྣེ་མོ་དེ་སླེབས་བཞག་དུས་ད་དེ་ནས་འགྲོ་མ་འགྲོ་ཅིག་ལ་གནད་འགག་ཞེ་པོ་ཅིག་འཁེལ་གྱི་ཡོད་རེད་བ། ད་དེ་ཡིག་རྒྱུགས་དེ་གའི་ཅིག་གི་ང་རང་ཚོ་རང་གི་དགེ་རྒན་གྱིས་དྲི་ཤོག་དེ་བཟོ་ཡ་ཡོད་མ་རེད། དེ་ཕྱོགས་མཐའ་ཁག་ལ་བཞུགས་པའི་ཅིག་མཁས་དབང་རྣམ་པ་ཚོའི་གི་དྲི་ཤོག་ཅིག་ཡོང་གི་རེད། ད་དྲི་ཤོག་དེ་ལས་ག་ཚོད་ཡོང་གི་རེད་ཟེར་དུས་དྲི་ཤོག་ཁག་མང་པོ་ཞེ་པོ་ཅིག་ཡོང་གི་རེད། དཔེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་བཤད་རྒྱུད་གང་ལྟར་རྩ་རྒྱུད་ལ་ཆ་བཞག་པ་ཡིན་ན་དྲི་ཤོག་གཉིས། བཤད་པའི་རྒྱུད་ལ་དྲི་ཤོག་བཞི། མན་ངག་རྒྱུད་ལ་གཉིས། ཕྱི་མ་རྒྱུད་ལ་གཉིས། ད་དེ་བཞིན་གྱི་བྱང་ཁོག་གི་ལུས་ཐིག་རེད། སྔོ་སྨན་གྱི་ཨ་ནི་ཅིག་གི་སྨན་ངོ་ཤར་ཡ་དེ་གས་རེད། དེ་གས་ཀྱི་ཨ་ནི་གནད་འགག་དེ་གས་ཅིག་ཡོང་དུས་དྲི་ཤོག་11ཙམ་འདྲ་ཡོང་གི་རེད། ཧ་ལམ་ཅིག་ད་ཡིག་ཚད་དེ་གས་བཏང་བསྡད་དུས་ཟླ་བ་གཅིག་མ་ཟིན་ཙམ་ཅིག་འགོར་བསྡད་མཁན་ཅིག་བྱེད་འདུག་ད་དེ་གས་ཀྱི་ཅིག་བརྒྱ་ཆ་དེ་གས་ལ་ ཁྱོན་བསྡོམས་ཅིག་ཡར་བརྩིས་ཡོང་དུས་800་ཙམ་ཅིག་ཡོད་རེད། དེ་200་དེ་ལོ་ལྔའི་རིང་ག་སློབ་སྦྱོང་བྱེད་དུས་ཀྱི་བསགས་བཞག་པ་རེད། ལོ་རེ་རེ་500་500་500་བྱ་དུས་ད་དེ་ང་ཚོ་ཅིག་ལོའི་ཐོག་ནས་ཅིག་བྲིས་ཆུང་འགྲོ་སྟངས་བྱས་ནས་ལོ་གཅིག་ལ་500་བྱ་བྱས་ཡིག་ཚད་ཐེངས་མ་གསུམ་ཅིག་འགྲོ་དགོས་པ་རེད། ཟླ་གསུམ་ཟླ་དྲུག་ལོ་འཁོར་ཟེར་དུས་ཟླ་གསུམ་ལ་100་ཐམ་པ་གཅིག་ཟླ་དྲུག་ལ་100་ཐམ་པ་གཅིག་ད་300་ལྷག་མ་དེ་ལོ་འཁོར་ལ་རེད། ད་ལོ་འཁོར་ལ་ག་རེ་ཟེར་དུས་ཅིག་ངག་རྒྱུགས་ལ་འགྲོ་གི་རེད། སྡོང་འགྲེམས་འགྲོ་གི་རེད། སྔོ་སྨན་ལ་འགྲོ་གི་རེད། བྲིས་རྒྱུགས་ལ་འགྲོ་གི་རེད། 300་བྱས་བྱས་ད་དེ་ནས་50%་བསགས་བྱས་ལོ་མཇུག་མ་དེ་ཨ་ནི་ཅིག་མཐུན་རྒྱུགས་སྒང་དེ་50་ཅིག་བསགས་ཡ་གི་ནུས་པ་ཅིག་ཆགས་བསྡད་ཡོད་རེད། ད་འདི་འགྲོ་སྟངས་དེ་ལོ་ལྔ་པའི། ད་དེ་ནས་གལ་སྲིད་ད་ཡིག་རྒྱུགས་འཕྲོད་པ་ཅིག་སྨན་པ་འགྲོ་བྱས་ན་ད་ཁོ་རང་ཡིག་རྒྱུགས་འཕྲོད་པ་དང་ཅིག་སྨན་པ་རང་ལག་བསྟར་གནང་ཆོག་གི་ཡོད་ན་ཡང་ཅིག་དེའི་རྗེས་ལ་ཡང་ཅིག་ཉམས་གསོག་འགྲོ་དེ་འདྲའི་ག་ཞུ་དགོས་ཀྱི་ཡོད་ན། ད་དེ་མ་ཡིག་རྒྱུགས་འཕྲོད་པ་དང་ལག་འཁྱེར་གནང་གི་ཡོད་མ་རེད། ལོ་གཅིག་ཡིན་གཅིག་མིན་གཅིག་བཀག་དགོས་རེད། ད་ལོ་ང་ཚོ་འདི་ད་ལོ་ཕྱི་ནས་གནང་ཡ་དེ་ཐོན་ཡ་དེ་སྔོན་ནས་ཐོན་ཚར་རེད། ལོ་གཅིག་མར་ཕྱི་ལོགས་ལ་ཐད་དགོས་རེད། དེ་དམིགས་བསལ་གྱི་སྨན་རྩིས་འགན་འཛིན་གྱི་རེད། ད་དེ་བཞིན་མཛད་གཙོ་རྣམ་རྒྱལ་དགོངས་པ་བཞེས་རྗེས་ཨ་ནི་ཡན་ལག་ཁག་ད་སྨན་རྩིས་ཁང་ལ་ཆ་བཞག་པ་ཡིན་ན་54་དང་53་འདི་གས་ལ་བགོ་བཤའ་སྐྱོན་གྱི་རེད། བགོ་བཤའ་སྐྱོན་བྱས་ག་རེ་ཡོང་གི་རེད་ཟེར་དུས་འདི་གས་ལ་ཟླ་བ་དྲུག་དྲུག་གི་ལོ་སྤུ་གུ་འདི་གས་ཐོན་འགྲོ་མཁན་འདི་གས་རེས་སྐོར་རྒྱག་གི་རེད། སྨན་པ་བགྲེས་པའི་བར། ད་ཟླ་བ་དྲུག་དྲུག་བརྒྱབ་ནས་ཟླ་བ་དྲུག་ནས་ས་ཆ་སྤོས་འགྲོ་གི་རེད། དེ་ནས་སོ་སོ་རང་གི་ཟླ་བ་དྲུག་ལ་ཉམས་མྱོང་ག་རེ་བྱུང་སོང་སྨན་རྩིས་ཁང་གི་དེ་ཚོགས་ཁང་ནང་དེ་དམིགས་བསལ་ཅིག་ཚོགས་འདུ་བྱས་བྱས་མ་ཉམས་མྱོང་བྱུང་མདོག་དེ་གས་མ་ཅིག་བཤད་དགོས་རེད། ད་འདི་བདེན་པ་ཡིན་དང་མེད་སོ་སོ་འགྲོ་སའི་གི་ཡན་ལག་སོ་སོ་གི་སྨན་པ་བགྲེས་པ་ཚོས་རྐུབ་སྟེགས་ཡིག་ཆུང་ཅིག་བཏང་ཡོང་གི་རེད། ད་འདི་ཚར་བ་དང་ཡང་ཟླ་བ་མཇུག་མ་དེ་མར་ཕྱིན་རྗེས་ཨ་ནི་ལོ་གཅིག་འདུག་ཅིག་འཁོར་དུས་འཁོར་ཚར་སོང་། ད་དེའི་ཉམས་མྱོང་ཡག་པོ་དང་འདི་གས་བྱུང་ནས་གཞི་ནས་ཨ་ནི་སྨན་སྤྲད་དུས་ཀྱི་སྨན་པའི་ལམ་ཁ་དུ་མ་སོང་ཐེངས་མ་དང་པོ་དེ་ཟིན་པ་རེད། སྨན་པ་དཀའ་བཅུ་པ་ཟེར་མཁན་དེ་ཟིན་པ་རེད། ད་ད་ལྟ་དེ་ནས་སློབ་སྦྱོང་ཚར་ཡོད་རེད་པས་ཟེར་དུས་ཚར་ཡོད་མ་རེད། དེ་ནས་ཅིག་ལོ་10་ཅིག་ཡར་ཕེབས་བྱས་དུས་ཡང་སྨན་རམས་པ་དེའི་ཡིག་ཚད་དང་ད་དེ་ནས་འབུམ་རམས་འཚོ་བྱེད་སློབ་དཔོན་ཟེར་དུས་གང་ལྟར་གསོ་བ་རིག་པ་དེ་སློབ་སྦྱོང་གི་ཚད་དེ་ག་ད་ནས་ཚར་བཞག་ཟེར་གྱི་དེ་རྒྱུན་ནས་ཡོད་མ་རེད་ལ། ད་དེང་དུས་དེ་དེ་བཞིན་གྱི་ནད་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཐོན་དང་ཐོན་བཞིན་པ་རེད་བ། དེའི་སྒང་དེ་ནས་ཡང་ཅིག་གི་ང་ཚོ་བོད་པའི་ནང་གི་མིང་ཚིག་ག་རེ་འདུག་ད་ཅིག་གི་ཕྱི་ལུགས་ནས་ག་རེ་བྱས་འདུག་ཆ་འདྲ་མཚུངས་ག་རེ་ཆགས་འདུག་དེ་གས་ཀྱི་ཞིབ་འཚོལ་གནང་ཡག་གི་གནད་འགག་ཅིག་ཆགས་ཡོད་ལོ། ལགས་སོ། ད་ཡང་གལ་སྲིད་ཅིག་གི་ད་སློབ་སྦྱོང་ཚར་བའི་རྗེས་ལ་ཡང་ཅིག་ཁ་ཤས་ཡང་ཅིག་ཨེམ་ཆི་ད་བརྟག་དཔྱད་དང་དེ་འདྲའི་ཐོག་ལ་ཡང་གནང་འདོད་མེད་པ་དང་ཡང་ཅིག་ཁ་ཤས་ཡང་ཅིག་སྨན་སྦྱོར་དང་དེ་འདྲའི་སྒང་ལ་ཡང་དོ་ཡང་ཡོད་ངེས་དུ་ཡིན་པར་བྱས་ན་ད་དེ་འདྲའི་གི་ཡང་ཅིག་ལམ་ཁ་འགྲོ་སྟངས་མ་འདྲ་དེ་འདྲ་ཡོད་རེད་ལ། སྨན་རང་གི་ཐོག་ནས་ད་ཅིག་སྨན་བཟོ་སྟངས་རེད། ཁ་ཤས་ཡང་ཞིབ་འཇུག་སྡེ་ཚན་རེད། དེ་འདྲའི་ཉམས་ཞིབ་སྡེ་ཚན་རེད། དེ་འདྲའི་གི་ཕར་ཚུར་ཅིག་འགྲོ་ས་གཞན་པ་འགྲོ་ལམ་ཁ་དབྱེ་བ་འགྲོ་ཞིག་ཡོད་རེད། ལགས་རེད། བཀའ་གནང་རང་རེད། ད་འདི་ཡང་སློབ་གྲྭ་ཚོས་ལོ་གསུམ་པ་ཙམ་དེ་ནས་བདམས་འགྲོ་འདུག་དེ་གས་འདུག་སེ་འགྲོ་དུས་ལོ་དང་པོ་ནས་ཁོང་ཚོ་ཧ་གོ་མི་འདུག་ལོ་གསུམ་པ་ནས་རྗེས་སོ་སོ་གི་ཅིག་གི་ཨ་ནི་ག་ཚོད་བྱེད་འདོད་ཡོད་པའི་ལས་ཀ་དེ་བདམས་འགྲོ་འདུག་དེ་བྱེད་དུས་ཀྱི་ཨ་ནི་དེའི་སྒང་ནས་ཅིག་དགེ་རྒན་བྱེད་ཀྱི་ཡིན་ན་བཤད་པ་དང་རྒྱུད་ཚིག་ག་འདྲ་ཤུགས་ཆེ། སྨན་སྦྱོར་བྱེད་ཀྱི་ཡིན་ན་སྨན་གྱི་སྤྲོད། ད་དེ་ནས་ཀྱི་ཞིབ་འཇུག་བྱེད་ཀྱི་ཡིན་དེ་རྗེས་སོ་སོ་བདམས་འགྲོ་གི་རེད། ད་བདམས་ནས་ཅིག་བདམས་ཚར་བ་དེའི་སྒང་དེ་ནུས་པ་ར་ཅིག་དེ་མང་སྤུངས་ཡོང་གི་རེད། མང་སྤུངས་ཚར་སོང་ད་མཇུག་མ་མར་བྱེད་དུས་ང་ཚོ་ཨ་ནི་དབུས་སྨན་རྩིས་འགན་འཛིན་བྱས་བྱས་ཨ་ནི་ལས་བགོས་བསྐྱོན་དུས་སོ་སོ་རང་གི་ང་སྡེ་ཚན་འདི་འདྲས་ཅིག་ནང་འགྲོ་གི་ཡིན་ས་ཅིག་གདམ་ག་གསུམ་ཕུལ་དགོས། གདམ་ག་གཉིས་དང་གསུམ་གྱི་བར་རུ་ཕུལ་རྗེས་དོ་བདག་རང་གི་འདོད་ད་ལྟ་བར་དུ་གི་འདོད་པ་ཇི་ཆགས་ཀྱི་ཅིག་བརྟག་དཔྱད་ཡོད་པ་དེ་གང་ཡོད་ཅིག་འཛིན་སྐྱོང་ནས་དགོངས་པ་བཞེས་དང་བཞེས་བཞིན་པ་རེད་ལ། ད་དུང་མུ་མཐུད་དེ་འགྲོ་གི་རེད་བསམ་འདུག་ལགས་སོ། ད་ལྟ་ངའི་དྲི་བ་མཐའ་མ་དེ་ལ་ཡ་ད་ལྟ་འདི་ཅིག་བཀའ་འདྲི་ཞུ་སོང་། ད་སྨན་རྩིས་ད་ལྟ་རྒན་ལགས་ཀྱིས་ད་ལྟ་གོང་འདི་གསུངས་སོང་། སྨན་རྩིས་མཐོ་སློབ་འདི་ཅིག་ལོ་རྒྱུས་ད་དཔེ་ཞེ་པོ་རྙིང་པ་ཅིག་ཡིན་འདུག་སེ་མར་དྲངས་གནང་སོང་། ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་འགོ་བཙུགས་ཅིང་ལོ་53་འཁོར་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཆ་མཚོན་རེ་ཅིག་སློབ་སྦྱོང་གནང་སྟངས་ཐོག་ལ་ཡ་ཅིག་དེ་སྔའི་གི་སློབ་སྦྱོང་ད་སྲོལ་རྒྱུན་གྱི་སློབ་སྦྱོང་གནང་སྟངས་དང་ད་ལྟའི་གི་སློབ་སྦྱོང་གནང་སྟངས་བར་ལ་ཡ་ཅིག་འགྱུར་བ་འདྲ་བོ་ཅིག་ག་འདྲ་ཕྱིན་ཡོད་ན། ད་ཡི་འགྱུར་བ་རྩ་བའི་གི་གཞུང་ཚིག་རང་ད་ད་ག་ཙམ་ཅིག་ཤུགས་ཆེ་ཅིག་འགྱུར་བ་བཏང་དགོས་ཡ་ཡོད་མ་རེད། གཞུང་ཚིག་ཁོ་རང་ད་ཅིག་ང་ཚོ་དགོངས་པའི་གཏེར་བཟོ་དུས་སྔོག་མ་ཐུབ་ཡ་གི་གཞུང་སྤུས་དག་པོ་ཅིག་ད་ཅིག་ཡོད་རེད། ཡིན་ནའི་བྱེད་ཕྱོགས་ཀྱི་ཐོག་ལ་ཏིག་ཙམ་ཏིག་ཙམ་འགྱུར་བ་ཅིག་ཏན་ཏན་བཏང་དགོས་ཡ་ད་ད་དུང་བཏང་ཤེས་པ་ད་ད་དུང་བཏང་ཡ་ལ་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་དུས་རྒྱུ་མཚན་ད་ང་ཚོ་འདི་དཔེར་ན་ཅིག་མ་དཔེ་ཁྲིད་རྒྱག་དུས་ཅིག་སྙིང་ཨ་ཡིན། གློ་ཨ་ཡིན། མཆིན་པ་ཨ་ཡིན། མཁལ་མ་ཨ་ཡིན། འདི་གའི་སློབ་གྲྭ་སོ་སོ་མི་བསྟེན་དགོས་ཡ་ཅིག་ཆགས་ཡོད་རེད། འདིའི་སྒང་ནས་ང་ཚོ་བཤད་སྟངས་ག་འདྲས་གཏོང་ད་དེར་གལ་སྲིད་ཅིག་དུས་རབས་21་ཁ་ལོ་འགྲོ་དུས་ཀྱི་ཅིག་སྨན་རྫས་ཀྱི་ལུགས་སྲོལ་དུ་ཡག་པོ་ཞེ་པོ་ཅིག་རེད། ཕྱི་ལུགས་སྒང་ནས་ག་འདྲས་བཤད་འདུག་དེ་ཚོ་གང་ག་ལོ་འགྱུར་ ཡོད་དེ་ང་ཚོ་ཅིག་ལེགས་པའི་ཆ་དེ་གའི་སྐོང་བ་བཞིན་པ་ལ་ང་ཚོ་དེ་ཕྱི་ལུགས་ཙམ་མ་རེད། ཨ་ནི་ཨ་ཡུར་ཝེ་དའི་རེད། ཡུ་ནན་རེད། སིདྡྷ་རེད། ད་གང་ལྟར་ཅིག་སྲོལ་རྒྱུན་གྱི་ཀྲུང་གོའི་གི་ཨ་ནི་སྨན་ལུགས་དེ་འདྲའི་ཨ་ཡིན། ད་དེ་བཞིན་གྱི་ཁུང་ཙིའི་ལུགས་ཨ་ཡིན། གང་ལྟར་ལེགས་ཆ་དེ་གའི་ང་ཚོ་ཉར་ཡ་ཅིག་དེ་ཡོད་རེད། ལེགས་བཤད་བྱིའུ་དག་ལས་ནི་ལེན་དགོས་རེད། ང་ཚོ་གསུངས་ནང་བཞིན་གྱི་གང་སྤུས་ཚད་དེ་རྩ་བའི་སོ་སོའི་གི་གཞུང་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་དེ་དང་དེ་བཞིན་གནང་དང་གནང་བཞིན་པ་རེད། ག་རེ་ཟེར་དུས་ཀྱི་གཅིག་གི་སོ་སོའི་གི་གཞུང་ལུགས་འདི་གཞི་བཞག་པའི་ཁོང་གི་གཞན་གྱི་ལེགས་ཆ་དང་། ད་ཡིན་ནའི་འགྲོ་ཡས་ཀྱི་ཐོག་ལ་ད་ལྟ་ད་དུང་འབད་བརྩོན་བྱས་པ་ལས་མང་ཅིག་བྱེད་རྒྱུ་བསྡད་པ་ཅིག་ཡོད་པ་ཅིག་དང་། ལྷག་པར་དུ་ཅིག་ད་ནི་འདི་ཅིག་གསོ་བ་རིག་པ་འདིའི་ནང་ལོགས་ལ་ཅིག་གི་བོད་མི་རང་གིས་ཟིན་པས་མ་ཚད་འདིའི་ནང་ལ་རྦད་དེ་སོ་སོ་གི་མི་རིགས་རང་གི་ཅིག་ཁྱད་ཆོས་མང་པོ་ཅིག་འདི་ག་ནས་ཉམས་མྱོང་བྱ་ཡ་ཅིག་དེ་ཏན་ཏན་ཅིག་ཆགས་འདུག་དེ་ཡོད་པའི་རྟགས་དེ་ག་རེ་ཟེར་དུས་ང་ཚོ་སྨན་རྩིས་ཁང་ལ་ཅིག་ལོ་ལྟར་རེ་བཞིན་ཟབ་སྦྱོང་ལ་ཅིག་སྤྲད་རོགས་ཅིག་ཟེར་མཁན་ཕྱི་རྒྱལ་ལོགས་ཀྱི་རྒྱལ་ཁབ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ནས་ཅིག་ཁོང་ཚོས་ཅིག་གི་འདི་བོད་པའི་རིག་གཞུང་འདི་སྤུས་དག་པོ་ཞིག་ཐོན་བྱས་ཡོང་གི་ཡོད་པ་དེ་གཞི་བཞག་པ། ད་དེ་ནང་ལ་ཡོང་སྟངས་ཀྱི་མིའི་གི་གནད་འགག་དེ་ག་འདྲ་ཞིག་འདུག་ཟེར་དུས་པྲོ་ཕེ་སར་ཡོད་རེད། ཌོག་ཊར་ཡོད་རེད། སའེན་སི་ཡོད་རེད། ནར་སི་ཡོད་རེད། ད་དེ་བཞིན་གྱི་ད་ཅིག་གི་ཨ་ནི་ཚོང་པ་ཆེན་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་རེ་རེ་ཡོང་དུས་ཁོ་རང་ཚོ་དགོས་པའི་ཚིག་ཅིག་ཕན་ཐོགས་འགྲོ་དུས་ཀྱི་དེ་འདྲས་ཅིག་གནད་འགག་ཆགས་དུས་ཨ་ནི་ང་ཚོ་ཡང་མིན་ན་རིག་པའི་རིག་པ་བྱེད་དགོས་རེད། ཡང་མིན་ན་རིག་པ་ནོར་གྱི་བླུག་དགོས་རེད། དེ་འདྲས་བྱེད་དུས་ཀྱི་སོ་སོ་གཞུང་དེ་བདག་པོ་རྒྱག་ཡ་དེ་གནད་འགག་ཞེ་པོ་ཅིག་ཆགས་མཐོང་གི་རེད་བ། ད་འདི་ལེགས་པའི་འདི་ག་དུས་ཡིན་ནའི་སྐོང་ཡ་ཅིག་ང་ཚོ་བསམ་བློ་འདི་བཏང་བསྡད་ཀྱི་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141 བོད་ཟླ་ལྔ་པའི་ཚེས་26དང་སྤྱི་ལོ་2014 ཟླ་བ་བདུན་པའི་ཚེས་22 རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་སྨིན་དྲུག་རྒྱུ་འབྲས་མེ་ལྔའི་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། ཚོང་རྒྱག་པ། སྦྱིན་པ་གཏོང་བ། གཡང་འགུགས་འམ་གཡང་སྒྲུབ་བྱེད་པ། དཔོན་རིགས་མཇལ་འཕྲད་བྱེད་པ། ལྷ་གསོལ་གཏོང་བ། ཚོང་རྒྱག་པ། སྦྱིན་སྲེག་གཏོང་བ། སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱི་ཉིན་མོ་འཁེལ་བས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱ་དགོས་ཚེ་ཆུ་ཚགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ།